ཡ། ད་བོད་ཀྱི་མང་གཙོ་ཉམས་པ་སླར་གསོ་ཚོགས་པའི་ནང་ལོགས་ལ་ཁྱུག་ཙམ་བཅར་བྱས་རྣམ་པ་ཚོ་ཚང་མ་ལོགས་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་དམིགས་བསལ་གྱི་དམངས་གཙོ་ཉམས་པ་སླར་གསོ་ཚོགས་པའི་གི་སྤྱི་ཁྱབ་ཚོགས་གཙོ་ཨ་ནུ་ཐང་བསོད་ནམས་མཆོག་གིས་སྐུ་ལས་ག་ཚོད་ཙམ་སྐྱོན་གྱི་ཡོད་མེད་རྣམ་པ་ཚོ་ཚང་མ་ལོགས་ཀྱིས་མཁྱེན་གསལ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་དང་ཆབས་ཅིག་ཏུ་ད་ད་ལྟའི་ཆུ་ཚོད་གཅིག་གཉིས་ཅིག་སྔོན་ལ་ཡ་ཁོ་རང་གི་ཚོགས་པ་འདིའི་ནང་ལོགས་ལ་ཀོ་ལི་གྷལ་ལ་བཞུགས་མཁན་གྱི་བསྟན་འཛིན་ཆོས་གྲགས་ལགས་ཀྱིས་གསུང་བཤད་འདི་འདྲ་བཏང་སོང་བ། དེ་བཏང་ནས་ང་རང་གིས་ཆ་ཚང་ཅིག་ཉན་པ་ཡིན། ཧ་ལས་པ་ཧོན་འཐོར་ཡ་དེ་འདྲ་རེད་ཤག་ང་རང་གི་ངོ་དེབ་སྒང་ལ་ཕར་བཀྲམ་ཡག་གི་འཆར་གཞི་དང་། ལྷག་པར་དུ་ཨ་ནི་ཁོ་རང་གི་པར་ཕ་གི་ལ་བཞག་ཡག་གི་འཆར་གཞི་དེ་ཚོ་བྱེད་ཀྱི་ཡོད། བསྟན་འཛིན་ཆོས་གྲགས་ལགས་ཀྱིས། དེ་ཡིན་ཙང་ཚོགས་མི་ཚང་མ་ལོ་དེ་གསན་ཐུབ་པ་དང་ཕར་ཚུར་བཀྲམ་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་དྲང་པོ་ཟེར་མཁན་དེ་བདེན་པ་ཟེར་མཁན་དེ་གནས་ལུགས་ཡོད་པ་ཟེར་མཁན་དེ་བཀྲམ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཚོགས་པ་འདི་གཅིག་པོ་མ་རེད། ཚོགས་པ་གཞན་པ་ནང་ལོགས་ལ་ཡིན་ན་ཡང་བགྲོ་གླེང་མང་པོ་འགྲོ་གི་ཡོད་རེད། ཁ་རྩོད་སྣ་རྩོད་མང་པོ་རྒྱག་གི་ཡོད་རེད། གང་ཡོད་མ་རེད། སྐབས་རེ་སྐབས་རེ་ལྟ་བ་མཐུན་དང་མ་མཐུན་གྱི་ཐོག་ལ་ཡ་ཁ་རྩོད་སྣ་རྩོད་ཁྲ་ལ་ཕྲན་བུ་ཡོང་ཆོག་གི་ཡོད་རེད། གཅིག་ནས་བོད་པའི་གི་ཆབ་སྲིད། མི་རིགས་གཅིག་གི་ཆབ་སྲིད་ཀྱི་ཐོག་ལ་བཤད་ཀྱི་ཡོད་དུས་སྒང་ལ་བསམ་ཚུལ་མ་མཐུན་པ་དང་ཁ་རྩོད་སྣ་རྩོད་ཡོང་ཡོང་བ་ར་ཅིག་རེད་བ། ཡིན་ན་ཡང་བགྲོ་གླེང་ཟེར་མཁན་དེ་འགྲོ་བའི་སྐབས་ལ་ཡ་སྤྱི་པའི་གི་དོན་དག་ལ་བགྲོ་གླེང་ཅིག་བྱེད་པའི་སྐབས་ལ་ཡ་ངེས་པར་དུ་དེ་ནི་མི་གཞི་ལ་སྐྱོན་བརྗོད་བྱེད་ནས་ཀྱི་བགྲོ་གླེང་བྱེད་ཡ་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ད་མི་གཞི་ལ་སྐྱོན་བརྗོད་བྱེད་ཟེར་དུས་སྒང་ལ་དེ་རིང་སང་ཉིན་ནག་རིལ་ཟེར་ཡ་ལ་སོགས་པ། ཨ་ནི་ཞ་ར་དང་ཨ་ནི་རྐང་ཆག་དང་སྨྱོན་པ་དང་འདིའི་རིགས་བེད་སྤྱོད་བཏང་ཡ་ཞིག་འདུག་བ། དེའི་རིགས་བེད་སྤྱོད་བཏང་པ་ཡིན་ན་དེ་བགྲོ་གླེང་ཆགས་ཀྱི་ཡོད་མ་རེད། དེ་ཚོ་བྲིས་ཏེ་རྣམ་པ་ཚོ་དུས་ཚོད་མ་བཏང་ན་ཡག་གི་རེད། ང་འདྲ་བོ་ཡིན་པ་ཡིན་ན་དུས་ཚོད་རྩ་བ་ཉིད་བཏང་གི་མེད་རེད་བ། དེ་ཡིན་དུས་སྒང་ལ་དེ་མིན་པའི་ཐོག་ནས་ད་བསྟན་འཛིན་ཆོས་གྲགས་ལགས་ཀྱི་བཀའ་མོལ་དེ་ཉན་པའི་བརྒྱུད་རིམ་ལ་ཡ། རྣམ་པ་ཚོ་མང་པོ་ཞིག་དྲན་པ་གསོས་ཡོད་རེད། ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་ཁོང་གི་བཀའ་མོལ་དེ་ཉན་པའི་བརྒྱུད་རིམ་ནས་སྤེན་པ་ཚེ་རིང་གི་སྔས་མ་སྲིད་སྐྱོང་གི་བསྒྲགས་གཏམ་ཅིག་ཡོད་རེད་བ། བསྒྲགས་གཏམ་དེའི་ནང་ལོགས་ལ་ད་ཁོང་གིས་གསུངས་པ་རེད། ང་རང་དྲན་པ་འདྲ་ཅིག་གསོས་ཀྱི་ཡོད། སྤྱི་སྙོམས་དྲང་བདེན་ཟེར་ཡ་གི་ཚིག་གཅིག་བྱས། ནུས་པ་མཉམ་སྤུངས་ཟེར་ཡ་ཚིག་གཅིག་བྱས། གོམ་པ་མདུན་སྤོ་ཟེར་ཡ་ཚིག་གཅིག་ཆགས་སོང་བ། དེ་བྱེད་དུས་ད་ད་ལྟའི་ཆ་ལ་ག་རེ་ཆགས་བསྡད་ཡོད་རེད། ད་རྣམ་པ་ཚོ་ཕྱི་གསལ་ནང་གསལ་ཆགས་བསྡད་པའི་གནས་སྟངས་གཅིག་དེ་ད་དང་པོ་དེ་སྤྱི་སྙོམས་དྲང་བདེན་ཆགས་ཡོད་རེད་པས་ཟེར་ན། དང་པོ་དེ་སྤྱི་སྙོམས་མ་སྙོམས་ལྟ་དགོས་རེད་བ། སྤྱི་སྙོམས་མ་སྙོམས་ལྟ་ཡ་ལ་ཡ་གཅིག་གི་གནས་སྟངས་དེ་ཡོད་དགོས་ཀྱི་རེད་མ་གཏོགས་ཡོད་པ་གཅིག་ལ་ཡ་སྙོམས་དང་མ་སྙོམས་ལྟ་ཡ་རེད་མ་གཏོགས། མེད་པ་དང་འཐོར་ཞིག་ཕྱིན་ཚར་བ་ཡིན་ན་དེ་སྙོམས་མ་སྙོམས་ལྟ་ཡ་ཡོད་མ་རེད་བ། དེ་བྱེད་དུས་སྤྱི་སྙོམས་དང་མ་སྙོམས་ལྟ་ཡ་གི་གཞི་རྩའི་གི་སྤྱི་པ་ཁོ་རང་ཐོག་ལ་ཡ་དཀའ་ངལ་འཕྲད་ནས་ཕར་འཐོར་ཚར་བ་དེ་མི་ཚང་མས་ཤེས་ཀྱི་ཡོད་རེད། ལྷག་པར་དུ་དམངས་གཙོའི་གི་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན་ཙང་། འདི་ལ་ཡ་དམངས་གཙོ་ཟེར་དུས་སྒང་ལ་ཁྲིམས་ཀྱི་སྲོག་ཤིང་དགོས་ཀྱི་ཡོད་རེད། ཁྲིམས་ཀྱི་སྲོག་ཤིང་དེ་ཉམས་ཚར་བ་རེད། ཆབ་སྲིད་ཀྱི་ཐོག་ལ་ཡ་སྣེ་ཁྲིད་ཚད་ལྡན་དགོས་ཀྱི་ཡོད་རེད། དེ་ཡོད་མ་རེད། དཔལ་འབྱོར་གྱི་ཐོག་ལ་ཡ་ནུས་པ་འདང་མ་དགོས་ཀྱི་ཡོད་རེད། ཡོད་མ་རེད། དཔལ་འབྱོར་རིག་པ་ཁོ་རང་སྤེན་པ་ཚེ་རིང་ཁོ་རང་འགྲེལ་བཤད་རྒྱབ་དུས་སྒང་ལ་ཡ། སྐུ་ཞབས་དེ་ཚོ་གྲོད་ཁོག་ཆེན་པོ་ཡིན་པ་དང་། དེའི་ཁ་ནས་མར་གཅིག་བླུགས་བཞག་པ་དེ་ཚོ་དཔལ་འབྱོར་རིག་པ་རེད་ཟེར་བྱས་བྱས་དཔལ་འབྱོར་རིག་པ་ཁོ་རང་འགྲེལ་བཤད་ལོག་པ་རྒྱབ་བྱས་ནས་དཔལ་འབྱོར་ཐོག་ལ་ཡོང་སྒོ་འདི་ག་ཙམ་ཡིན་ཟེར་བྱས་ནས་བསྟན་ཡ་གང་ཡང་མེད་པ་ཅིག་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་ག་ཚོད་ཙམ་ཕྱིན་ཡོད་མེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཅིག་ལ་ཆ་བཞག་པ་ཡིན་ན་རིག་གནས་དེ་རྩ་ཆེན་པོ་རེད། ད་རིག་གནས་ཀྱི་བསྟི་གནས་དེ་ཚོ་རེད། དེ་དེ་བཞིན་གྱི་སློབ་སྦྱོང་བྱེད་མཁན་གྱི་སློབ་མ་ལ་སོགས་པ་དེ་ཚོ་ལ་སྤེན་པ་ཚེ་རིང་གིས་མཐོང་ཚུལ་ག་འདྲ་བྱས་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་སྤྱི་སྙོམས་དྲང་བདེན་ཟེར་ཡ་གི་སྙོམས་མི་སྙོམས་ཀྱི་གཞི་རྩ་ཁོ་རང་ད་ལྟ་ཡོད་མ་རེད་ད། དེ་བྱེད་དུས་གཞི་རྩ་མེད་དུས་སྒང་ལ་སྔས་མ་ཡོད་པ་ཅིག་ད་ལྟ་མེད་པ་ཡིན་ན་ཉམས་སོང་བ་རེད། བྱས་ཙང་སྤྱི་སྙོམས་མ་རེད། སྤྱི་ཉམས་རེད། སྤྱི་ཉམས། ཉམས་མ་སོང་ཉམས། རེད་བ། ད་དྲང་བདེན། ད་དྲང་བདེན་ཡོད་རེད་ཡོད་མ་རེད་ཟེར་ལབ་འོང་དུས་སྒང་ལ་ཡ། དྲང་པོ་ཡོད་མ་རེད། དྲང་པོ་མེད་པའི་གནས་སྟངས་མང་པོ་བྱས་པ་རེད། དཔེར་ན་སློབ་མ་དེ་ཚོ་ལ་ཡ་སློབ་གསོ་བྱེད་པའི་སྐབས་ལ་ཡ་སྤུ་གུ་གདོང་ལ་བལྟས་ནས་སློབ་གསོ་རྒྱག་གི་ཟེར་གི་འདུག་བ། དེ་མི་སུ་དང་སུ་ཡིན་པ་ཡིན་ནའི་གདོང་པ་ལ་འདྲ་མི་འདྲ་ཡོང་གི་རེད་བ་ད། ག་འདྲ་ཞིག་ཆགས་འགྲོ་ས་རེད། ད་ག་ནང་བཞིན་གྱི་མི་དེ་ཚོ་ཚོགས་པ་དེ་འདྲའི་ནང་ལོགས་ལ་མར་ཐོན་བྱས་ནས་ཁམས་པ་དེ་ཚོ་ག་བ་འདུག་ཁམས་པ་ཡོད་རེད་ཡོད་མ་རེད་ལབ་ཆོག་ཁམས་པ་དེ་ཚོ་ཟེར་ཆོག་རེད་བ། དབུས་གཙང་དང་ཁམས་པ་ཟེར་ཆོག་དེ་འདྲའི་བྱེད་དུས་དེ་ཚོ་སྐད་ཆ་ཚང་མ་ལ་དབྱེ་འབྱེད་ཆགས་འགྲོ་གི་ཡོད། དབྱེ་འབྱེད། དབྱེ་འབྱེད་དེ་ཆགས་ཚར་བའི་གཞུག་ལ་དྲང་པོ་ཡོད་མ་རེད། བྱས་ཙང་དྲང་པོ་མི་འདུག་བ། ད་དེ་ནས་བོད་ཆོལ་ཁ་གསུམ་གྱི་ནང་ལ་དབྱེ་བ་ཕྱེ་ནས་ས་ཁུལ་ཁ་ཤས་བོད་ཡིན་པ་དང་ཁ་ཤས་བོད་མ་ཡིན་པའི་གི་འགྲེལ་བཤད་ལོག་པ་བརྒྱབ། འགྲེལ་བཤད་ལོག་པ་ཟེར་དུས་སྒང་ལ་བདེན་པ་མ་ཡིན་པ་རེད་བ། བོད་དེ་ད་ལྟའི་ཆ་ལ་རྒྱ་ནག་གི་ཁོངས་གཏོགས་རེད་ཟེར་ལབ། དེ་བདེན་པ་མ་རེད་བ། དེ་བྱེད་དུས་དྲང་པོ་ཡང་མི་འདུག་བདེན་པ་ཡང་མི་འདུག་བ། བྱས་ཙང་སྤྱི་ཉམས་དྲང་མེད་བདེན་མེད་ཆགས་པ་རེད་ད། དེ་རེད་ད། དེ་འདྲ་ཅིག་མཚམས་སླེབས་ཚར་ད་ལྟའི་ཆ་ལ། ཁོ་རང་གི་རོགས་པ་ཨ་མ་གསུམ་བྱས་ནས་ད་ད་ལྟའི་ཆ་ལ་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་གནས་སྟངས་དེ་འདྲ་ཅིག་སླེབས་ཡོད་རེད་ད། སྤྱི་སྙོམས་དྲང་བདེན་གྱི་གནས་སྟངས་དེ། སྤྱི་ཉམས། སྤྱི་ཉམས། དྲང་མེད་བདེན་མེད་ཆགས་རེད། སྤྱི་ཉམས་དྲང་མེད་བདེན་མེད། ཡང་མིན་ན་སྤྱི་ཉམས་དྲང་མེད། ཡང་མིན་ན་སྤྱི་ཉམས་བདེན་མེད། ད་ནུས་པ་མཉམ་སྤུངས་རེད། གཉིས་པ་དེ། ནུས་པ་མཉམ་སྤུངས་དེའི་ཐོག་ལ་ད་ལྟའི་ཆ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། སྤེན་པ་ཚེ་རིང་ཁོ་རང་གི་ནུས་པ་མཉམ་སྤུངས་ཟེར་དུས་མི་གཅིག་ལ་ནུས་པ་མཉམ་སྤུངས་བྱས་ཡོད་མ་རེད་བ། ཁོ་མི་གཅིག་རེད་བ། ནུས་པ་མཉམ་སྤུངས་ཟེར་དུས་སྤྱི་ཚོགས་ཀྱི་ནུས་པ་དེ་ཚོ་མཉམ་སྤུངས་བྱས་ཟེར་གྱི་ཡོད་རེད་བ། བོད་ཆོལ་ཁ་གསུམ་ཆ་བཞག་པ་ཡིན་ན་ཡང་སྡེ་ཚན་གསུམ་ནས་བརྩིས་པ་ཡིན་ན་ཆོལ་ཁ་གསུམ་བཞག་བྱས་དེ་ཚོའི་ནུས་པ་དང་མཉམ་དུ་སྤུངས་དགོས་རེད་བ། སྐྱ་སེར་གཉིས་བཞག་པ་ཡིན་ན་དེ་གི་ནུས་པ་དང་མཉམ་དུ་སྤུངས་དགོས་རེད་བ། མི་རབས་གསར་རྙིང་གི་ནུས་པ་མཉམ་དུ་སྤུངས་ཡ་ཡོད་རེད་བ། མི་རབས་རྒན་གཞོན་གྱི་ནུས་པ་མཉམ་དུ་སྤུངས་ཡ་ཡོད་རེད་བ། ཤེས་ཡོན་ཡོད་པ་དང་མེད་པ་ཚང་མའི་ནུས་པ་མཉམ་དུ་སྤུངས་ཡ་ཡོད་རེད། མི་གཅིག་ལ་ནུས་པ་མཉམ་དུ་སྤུངས་མ་སྤུངས་བཤད་ཡ་མེད་པ། དེ་བྱེད་དུས་སྤེན་པ་ཚེ་རིང་ཁོ་རང་ལ་མཛུབ་གུ་བཙུགས་ནས་ཁོ་རང་ནུས་པ་མཉམ་སྤུངས་རེད་དང་མ་རེད་ཟེར་ནས་གང་ཡང་ལབ་ཡ་ཡོད་མ་རེད། ཡིན་ན་ཡང་ད་ནུས་པ་མཉམ་སྤུངས་ཟེར་མཁན་དེ་སྤེན་པ་ཚེ་རིང་ལ་འཆར་གཞི་ཡོད་པ་ཡིན་ཙང་དེའི་གི་འཆར་གཞི་དེ་ད་སུས་གཏོར་བ་རེད་ཟེར་ན་སྤེན་པ་ཚེ་རིང་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོས་གི་ནུས་པ་མཉམ་སྤུངས་མ་བྱས་པ་ཅིག་ནུས་པ་མཉམ་གཏོར་བྱས་པ་རེད་ད། ད་ནུས་པ་མཉམ་གཏོར་ག་འདྲས་བྱས་པ་རེད་ཟེར་ན། ང་རང་ཚོ་ཚང་མས་ཤེས་བསྡད་ཡ་དེ་རེད། ལོ་སྔོན་མ་ག་རེ་བྱས་སོང་། ད་ལྟ་ག་རེ་བྱས་སོང་། བོད་ཟེར་མཁན་འདི་ད་ལྟའི་ཆ་ལ་བཙན་བྱོལ་སྤྱི་ཚོགས་དེ་ལ་མཛུབ་གུ་བཙུགས་པ་ཡིན་ན་ད་ད་ལྟའི་ཆ་ལ་བཙན་བྱོལ་སྤྱི་ཚོགས་འདི་གི་ནུས་པ་ཡོད་ན་མེད་ན་འདི་དམངས་གཙོ། དམངས་གཙོ་ནང་ལོགས་ལ་མི་མང་གིས་འདེམས་སྒྲུག་བྱས་པའི་གི་སྤྱི་འཐུས་ལྷན་ཚོགས་དེ་ད་དམངས་གཙོ་གི་འགྲོ་སྟངས་ཆ་ནས་གྲོས་ཚོགས་དེ་ད་དམངས་གཙོ་གི་ནུས་པ་དེ་ཨང་དང་པོ་དེ་ཆགས་ཀྱི་ཡོད་རེད་བ། ཁྲིམས་དེ་སྲོག་ཤིང་བྱས། ཁྲིམས་བཟོ་ལྷན་ཚོགས་དེ་ད་ནུས་པ་ཨང་དང་པོ་ཆགས་ཀྱི་ཡོད་རེད་བ། ད་དེའི་ནུས་པ་ཅིག་འདུག་བ། དེའི་ནུས་པ་དེ་གཏོར་བཞག་པ་རེད་ད། སུས་གཏོར་དགོས་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་གཏོར་གྱི་ཡོད་རེད་ད། ད་གཏོར་ཐུབ་ཡ་བྱས་ཏེ་ཡི་གེ་འགྲོ་གི་ཡོད་རེད། སྤྱི་འཐུས་ཁ་ཤས་དགོས་ཤོག་གི་ཁ་ཤས་མི་དགོས་ཟེར་ནས། བྱས་ཙང་ནུས་པ་མཉམ་སྤུངས་མ་རེད། ནུས་པ་མཉམ་གཏོར་རེད། མཉམ་དུ་གཏོར་གི་འདུག་བ། ཁོ་ཚོ་ངན་པ་ཁ་མཐུན་བྱས། རེད་བ། རུབ་རྒྱག་བྱས་ནས། མཉམ་རྒྱུག་བྱས་བྱས། ཨ་ནི་ཁོ་ཚོ་སྤྱི་འཐུས་ལྷན་ཚོགས་གཏོར་གི་འདུག་བ། སྤྱི་འཐུས་ལྷན་ཚོགས་དེ་བོད་པའི་གི་ནུས་པ་རེད་བ། དེ་གཏོར་གི་འདུག་བ། བྱས་ཙང་ནུས་པ་མཉམ་གཏོར་ཟེར་མཁན་དེ་ཆགས་པ་རེད་ད། ནུས་པ་མཉམ་སྤུངས་ཀྱི་ཚབ་དེ་ལ་ནུས་པ་མཉམ་གཏོར་ཟེར་མཁན་དེ་སླེབས་ཚར་བ་རེད། སྤེན་པ་ཚེ་རིང་སྲིད་སྐྱོང་བྱེད་པའི་གི་ད་ལོ་གཉིས་གསུམ་གྱི་གནས་སྟངས་ནང་ལོགས་ལ། ད་གོམ་པ་མདུན་སྤོ་ཟེར་མཁན་དེ་ནི་ཁོ་རང་གི་ཁོ་དང་པོའི་སྐབས་ལ་ནས་བྱས་བྱས་གོམ་པ་མདུན་སྤོ་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ག་རེ་རེད་ཟེར་ན། ཁོ་རང་ཡང་ཁྲིམས་མཐུན་གྱི་སྲིད་སྐྱོང་དེ་ཆགས་མ་ཐུབ་ལྷག་བསྡད་དུས། མ་རྩ་དེ་དེ་ཡིན་ཙང་། ཨ་ལས་ཁོ་རང་ཡར་ལངས་མ་ཐུབ་ན་གོམ་པ་ག་འདྲ་སེ་སྤོ་དགོས་རེད། གོམ་པ་སྤོ་དང་མ་སྤོ་ཟེར་མཁན་དེ་ལངས་དགོས་ཀྱི་ཡོད་རེད་བ། འོ་དེ་རེད་ད། ལངས་ཁོ་ཐུབ་ཡོད་མ་རེད་ད། ལངས་ཐུབ་ཡ་དེ་ག་རེ་ཟེར་ན་མི་མང་གི་འོས་ཤོག་བླུགས་པ་གཞིར་བཟུང་གིས་དེ་ནས་ཁྲིམས་མཐུན་གྱི་སྲིད་སྐྱོང་ཆགས་བྱས་ནས། ཁྲིམས་མཐུན་གྱི་སྲིད་སྐྱོང་དེ་རྩོད་མེད་ཆགས་པ་ཡིན་ན་དེ་ཉིན་མོ་དེ་ལ་ཁོ་ལངས་པ་རེད་ད། ལངས་ཚར་རེད། ད་འགྲོ་ཡ་རང་རེད། ད་གོམ་པ་མདུན་ལ་སྤོ་དགོས་རེད། ད་ལངས་མ་ཐུབ་དུས་སྒང་ལ་གོམ་པ་སྤོ་ཡ་གང་མེད་པ། བསྡད་བསྡད་མཁན་གྱིས་གོམ་པ་སྤོ་ཡ་ཡོད་མ་རེད་བ། རེད་བ། དེ་བྱེད་དུས་སྒང་ལ་ཡང་གོམ་པ་སྤོ་ཡ་མེད་ཙང་། ད་ཁོས་སྡིགས་ར་བཏང་བསྡད་དགོས་རེད་ད། ཡིག་ཆ་ཁོ་ན་དམར་པོ་རྐྱང་རྐྱང་བྲིས་ནས་སྡིགས་ར་བཏང་ཡ་བྱེད་བ། ཉི་མ་གཅིག་ལ་ཟས་ཡོང་ད་ལ་མཛུབ་བཙུགས་ཡ་བྱེད་བ། སྡིགས་ར་རྐྱང་རྐྱང་བཏང་བསྡད་རེད་བ། བྱས་ཙང་གོམ་པ་མདུན་སྤོ་ཡོད་མ་རེད། མདུན་ལ་སྤོ་ཡ་ཡོད་མ་རེད། ད་གོམ་པ་སྡིག་པོ་ལ་སྡིག་པོ། སྡིགས་ར་རྐྱང་རྐྱང་བྱས་ནས་སྤོ་ཡ་དེ་རེད་ད། བྱས་ཙང་དེ་འདྲའི་བྱེད་དུས་ད་ལྟའི་ཆ་ལ་ཡང་སྤྱི་སྙོམས་དྲང་བདེན་དེ་ཡང་སྤྱི་མཉམ་དྲང་མེད་ཆགས། ཡང་མིན་ན་སྤྱི་མཉམ་བདེན་མེད་ཆགས། རེད་བ། ནུས་པ་མཉམ་སྤུངས་དེ་ཡང་ནུས་པ་མཉམ་གཏོར་ཆགས། ཁོ་རང་ཚོ་རྒྱབ་སྐྱོར་བ་ཞིག་གཏོར་བ་རེད། གོམ་པ་མདུན་སྤོ་དེ་ཡང་གོམ་པ་སྡིག་པོ་ཆགས། སྡིགས་ར་རྐྱང་རྐྱང་བྱས་ནས་སྤོ་དགོས་པ་གནས་སྟངས་ཆགས་པ་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ། བསྟན་འཛིན་ཆོས་གྲགས་ལགས་ཀྱི་བཀའ་མོལ་གྱི་ཉན་པའི་བརྒྱུད་རིམ་ལ། སོ་སོ་འདྲ་བོ་ཡིན་པ་ཡིན་ན་དེ་འདྲའི་ཅིག་གི་དྲན་པ་གསོས་སོང་རེད་བ། དེ་བྱས་ནས་ད་ལྟ་ཚ་པོ་ཚ་པོ་བྱས་ནས་བཤད་བཞག་གི་ཡོད། མ་ཉན་པའི་སྔོན་ལ་ཡང་བཤད་བཞག་གི་ཡོད། ད་དེའི་ཐོག་ནས། སུ་དང་སུ་ཡིན་པ་ཡིན་ནའི་སོ་སོ་ངས་འདི་ཅིག་བྱེད་ཀྱི་ཡིན་ཟེར་བྱས་ནས་དམ་བཅའ་ཞིག་བཞག་ནས་ཡོང་པ་ཡིན་ན། ད་དེ་གི་དམ་བཅའ་དེ་གནས་སྟངས་ག་འདྲས་སེ་སླེབས་བསྡད་འདུག་དེ་ཧ་གོ་ཚར་བའི་གཞུག་གུ་ལ། དེ་གི་མི་དེ་གི་མགོ་ག་འདྲས་སེ་ཁྲིད་ཀྱི་རེད། དེའི་མི་དེ་གི་མགོ་ཁྲིད་ཡ་ལ་བར་ཆད་བཏང་མཁན་དེ། ཁོ་རང་རྒྱབ་སྐྱོར་བ་དེ་ཚོ་རེད་བ། དངོས་གནས་བྱས་པ་ཡིན་ན་རེད་བ། མི་དེ་ཚོ་གི་བསམ་བློ་ནང་ལ་ང་དངོས་གནས་དྲང་གནས་དེ་ཚོ་ཀླད་པ་ལ་ག་རེ་བླུགས་བཞག་ཡོད་ན་དྲན་གྱི་ཡོད་རེད་ད། ཞོ་འདྲ་ཅིག་བླུགས་བཞག་མེད་འགྲོ་དྲན་གྱི་ཡོད་རེད་དེ་ཚོ་ཀླད་པ་ལ། དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། སྤེན་པ་ཚེ་རིང་བཤད་བཞག་པའི་གི་སྤྱི་སྙོམས་དྲང་བདེན་ལ་ཤུགས་ག་འདྲ་རྒྱག་དགོས་འདུག་ནུས་པ་མཉམ་སྤུངས་ལ་ཤུགས་ག་འདྲ་རྒྱག་དགོས་འདུག་དེ་འགྲོ་དགོས་ཀྱི་རེད་མ་གཏོགས། ནུས་པ་མཉམ་གཏོར་བྱས་པ་ཡིན་ན། སྤེན་པ་ཚེ་རིང་གནོད་ཀྱི་ཡོད་པ་མི་སུ་ཡིན་ན་ཧ་གོ་གི་རེད་བ། བྱས་ཙང་། སྤེན་པ་ཚེ་རིང་གི་ལས་དོན་དེ་ཡག་པོ་མཉམ་དུ་འགྲོ་མ་བཅུག་ཡག་གི་ལས་ཀ་དེ་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ། ངས་བཤད་དགོས་མ་རེད། ང་ཚོ་མིག་མཐོང་བསྡད་ཡ་རེད་བ། ད་ལྟ་འགྲོ་བཞིན་པ་རེད་བ། སྤྱི་འཐུས་ལྷན་ཚོགས་གཏོར་བ། བྱས་ཙང་ནུས་པ་མཉམ་དུ་སྤུངས་ཡ་ཡོད་མ་རེད། མཉམ་དུ་སྤུངས་བཞག་པ་དེ་མཛུབ་གུ་བཙུགས་ས་དེ་ཚོ་གཏོར་འགྲོ་གི་རེད་ད། ད་དེ་ལ་བུ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར། མཚམས་མཚམས་ལ་སྤེན་པ་ཚེ་རིང་ལ་ཤ་ཚ་མཁན་འདྲ་བོ་སླེབས་ཀྱི་འདུག་ད་དངོས་གནས་དྲང་གནས། ཁོ་རང་གིས་ལས་ཀ་ག་འདྲ་བྱེད་ཀྱི་ཡོད་ན། བསམ་བློ་ག་རེ་བཏང་གི་ཡོད་ན། ཤུགས་ཀྱིས་ནི་རྒྱབ་མདོག་ཁ་པོ་རེད། མི་དེ་ཁོ་རང་གི་གདོང་པ་ཁོ་རང་ལྟ་ན་ཧ་གོ་གི་འདུག་བ། དཀའ་ལས་རྒྱག་གི་ཡོད་པ་དེ་གསལ་པོ་རེད་ཤག་འདུག་ག་རེ་འདྲ་རྒྱག་དགོས་ནི་གང་ཞིག་རེད་བ། ད་ཁོ་དཀའ་ལས་རྒྱབ་བསྡད་ཡ་དེ་ལ་ཡ། རེད་བ། ལག་པས་བརྩིགས་རྐང་པས་བཤིག་ཟེར་རེད། ཁོ་རང་ཡར་བརྩིགས་བྱས་རྒྱབ་སྐྱོར་བས་མར་བཤིག་འགྲོ་གི་རེད་ད། ད་རེད་ད་མ་རེད་རྣམ་པ་ཚོ་གཟིགས་གནང་དང་རེད་བ། དངོས་གནས་དྲང་གནས་བྱས་པ་ཡིན་ན། ཁོ་ཚོ་གཞུང་འཛིན་པ་ཡིན་ཟེར་གོ་རེད། སྤེན་པ་ཚེ་རིང་ག་རེ་བཤད་པ་དེ་ཉན་བྱས། ད་ཞི་འཇམ་སྒང་ལ་འགྲོ་བྱས། ཕ་གི་ལ་ཟིང་ཆ་ལངས་ཡ་དེ་མ་རེད་བ། སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་གི་སྔོན་ལ་ཐོན་ནས་ཡོད་རེད་བ། དམིགས་བསལ་གྱི་ཟིང་ཆ་ལངས་ནས་ཁོ་ཚོ་ཐོན་རྒྱུག་བསྡད་ཀྱི་འདུག་བ། ཟིང་ཆ་ཁོ་ཚོས་ལངས་བསྡད་ཀྱི་འདུག་བ། རྒྱུ་མཚན་གཙོ་བོ་གཅིག་ལབ་སོང་ཨ། སྤེན་པ་ཚེ་རིང་ནིའུ་ཡོག་ལ་སླེབས་པའི་སྐབས་ལ་ཡ། ཁྱེད་རང་ཚོ་ཟིང་ཆ་དེ་འདྲས་ལངས་ནས་ཟིང་ཆ་དེ་འདྲས་ལངས་པ་དེ་སུ་ལ་གནོད་ཀྱི་རེད་ལབ་སོང་ཨ། དེ་དུས་གནད་འགག་ལབ་དགོས་རེད་ད། གནད་འགག་དེ་དུས་ལབ་དགོས་རེད་ད། སྤོ་བོ་འུ་ཐུག་ནས་ལབ་དགོས་རེད་ད། དཀོན་མཆོག་རེད། ཉན་ཤེས་ཀྱི་མ་རེད་བྱས་ཙང་། དེ་ཚོ་ལ་ཀླད་པ་འཁོར་མི་འདུག་རྒྱབ་སྐྱོར་བྱེད་མཁན་དེ་ཚོ། ཨ་ཁྱད་མཚར། ད་ཁྱོད་ཚོ་ཟིང་ཆ་ལངས་ནས་སུ་ལ་གནོད་ཀྱི་འདུག་ཟེར་ནས་དོན་དག་ང་གནོད་ཀྱི་འདུག་ལབ་དགོས་ར། རེད་རེད་བ། ཁོ་འགོ་ཁྲིད་ཀྱི་ཡིན་ཟེར་གོ་ར་ཁོས། ཁོས་འགོ་ཁྲིད་ཀྱི་ཡིན་ཟེར་གོ་ར། འགོ་ཁྲིད་དུས། འགོ་ཁྲིད་པའི་སྐབས་ལ་ལྷིང་འཇགས་དགོས་རེད་མ་གཏོགས་ཟིང་ཆ་ལངས་སོང་ན། ག་བ་ཆགས་ས་རེད་བ། བྱས་ཙང་རྣམ་པ་ཚོ་ད་སྐད་ཆ་དེ་ཚོ་མཐོ་པོ་འདྲ་བོ། སྐད་མཐོན་པོ་འདྲ་བོ་ཆགས་སོང་དགོངས་དག་ད་ད་ག་རང་ཡིན་རེད་བ། འོ་ཡ། དེ་ནས་བཟུང་སྤྲོ་པོ་ཡོང་བ་ཞུ། བཀྲ་ཤིས་བདེ་ལེགས་མང་པོ་ཡོད།